དེ་རིང་ནི་མའོ་ཙེ་རྩོམ་རིག་བྱ་དགའ་ཐོབ་པའི་བརྩམས་ཆོས་73ཞེས་པ་ལས་བཅོས་སྒྲིག་བྱས་པའི་མིས་བྱས་པའི་ཟློས་གར་ཆེན་པོ་དེ་ཁྲེང་ཏུའུ་ན་འཁྲབ་སྟོན་བྱས་པའི་ཉིན་མོ་རེད། གནམ་འདི་ངའི་མི་རྒྱུད་ཀྱི་གནམ་ཡིན། ས་འདི་ནི་ངའི་མི་རྒྱུད་ཀྱི་ས། ལོ་ངོ་13ཡར་སྔོན་ལ་ཟློས་གར་འདི་ཞང་ཀང་ལ་ཐོག་མར་འཁྲབ་སྟོན་བྱས། སྐབས་དེ་དུས་མི་ཁྲི་སྟོང་གི་ཡིད་དབང་བཀུག་ཡོད། ཨ་ལེ་ནི་བརྩམས་སྒྲུང་འདིའི་རྩོམ་པ་པོ་ཡིན་པའི་ཆ་ནས། དེ་རིང་ཡང་གདན་ཞུས་ལྟར་ཡུལ་དངོས་སུ་ཕེབས་ནས་ཐེངས་དང་པོ་ཟློས་གར་འདི་ལ་གཟིགས། 73ཟེར་བ་འདི་1998ལོར་འགྲེམས་སྤེལ་བྱས་པ་ནས་ད་ལྟའི་བར། སྔ་གཞུག་ཏུ་གློག་བརྙན་དང་མུ་འབྲེལ་བརྙན་འཕྲིན། གླུ་དབྱངས་ཀྱི་ཟློས་གར། སི་ཁྲོན་གྱི་ཟློས་གར། དགའ་སྤྲོའི་ཟློས་གར་སོགས་སྒྱུ་རྩལ་གྱི་རྣམ་པ་གང་མང་བཅོས་སྒྲིག་བྱས། ལོ་ངོ་20རིང་ལ་ཕུན་སུམ་ཚོགས་པའི་སྒྱུ་རྩལ་གྱི་བརྗོད་པ་དང་སྒྱུ་རྩལ་གྱི་འདྲེན་སྤྱོད་ལ་འགྱུར་བ་ཡོད་ཀྱང་། བརྩམས་སྒྲུང་དེའི་ནང་དུ་འདུས་པའི་རིན་ཐང་ནི་ནམ་ཡང་འགྱུར་མེད་རེད། གར་སྟེགས་དང་གློག་འོད་ཀྱི་འགྱུར་བ་དང་བསྟུན་ནས་ཨ་ལེ་གིས་སྐབས་འགར་འཛུམ་ཞིག་བསྟན་པ་དང་སྐབས་འགར་བསམ་གཞིག་གི་ཁྲོད་དུ་ལྷུང་། འདས་ཟིན་པའི་དུས་ཚོད་ནི་ཉིན་རྒྱུན་ཤོག་བུ་ལྟ་བུ་ཞིག་ཡིན་མོད། འོན་ཀྱང་སླར་ཡང་མིག་ལམ་འདིར་གསལ་ལྷང་ངེར་འཆར། ཨ་ལེ་གི་གཏམ་རྒྱུད་ཁྲོད་རྩོམ་རིག་ལ་མཚོན་ན། རྩོམ་པ་པོ་ལ་ཤེས་རྟོགས་ཀྱི་ཤེས་རབ་དང་དྭངས་གཙང་གི་ཁོར་ཡུག་ཡོད་དགོས། ཨ་ལེ་གི་ཕ་ཡུལ་ནི་སི་ཁྲོན་འབར་ཁམས་རྫོང་གི་ས་ཐག་རིང་བའི་བོད་རིགས་ཀྱི་གྲོང་སྡེ་ཞིག་ལ་ཆགས་ཡོད། དེ་ནི་དུད་ཚང་20ལྷག་ལས་མེད་པའི་གྲོང་སྡེ་ཆུང་ཆུང་ཞིག་རེད། མི་སུ་འདྲ་ཅིག་ཡིན་ན་ཡང་འཇིག་རྟེན་འདི་ལ་སླེབས་མ་ཐག་ཏུ་ནས། རང་ལ་ཆ་རྒྱུས་ཡོད་པའི་འཚོ་བའི་ཁོར་ཡུག་མ་ཚད་སེམས་ཤུགས་ཅི་འདྲ་ཞིག་གིས། རང་གི་ཁོར་ཡུག་ཆུང་ཆུང་འདི་ལས་བྲལ་ནས་འཇིག་རྟེན་ཆེན་པོ་ཞིག་ལ་འགྲོ་ཐུབ་ཀྱི་དེ་རེད། 1977ལོར་རྒྱ་གར་གྱི་མཐོ་རྒྱུགས་སླར་གསོ་དང་བསྟུན་ཨ་ལེ་འབར་ཁམས་དགེ་འོས་སློབ་གླིང་ལ་རྒྱུགས་འཕྲོད། དེ་ནས་བཟུང་བོད་ཀྱི་ན་གཞོན་འདི་ཐེངས་དང་པོ་རྩོམ་རིག་སྦྱོང་བའི་ལམ་ལ་ཞུགས། དེ་ངོ་མ་ང་ཚོ་ཕྱི་རོལ་དུ་ཡོང་ནས་ཕུགས་འདུན་འགྲུབ་ཐུབ་ཞིག་ཅི་ཡིན་ཟེར་ན། གཅིག་ནི་1977ལོར་མཐོ་རྒྱུགས་སླར་གསོ་བྱེད་རྒྱུ་དེ་རེད། རྒྱུ་མཚན་ནི་དེ་དུས་སྐབས་སུ་ང་ཚོ་སློབ་འབྲིང་འདོན་ཚར་རྗེས་སླར་ཡང་གྲོང་གསེབ་ཏུ་ཡོང་ནས་དེ་ནས་ཞིང་ལས་བཟོ་དགོས་ཐུག་རེད། མ་གཞི་ང་ཚོ་སློབ་སྦྱོང་བྱེད་རྒྱུ་དེ་ཞིང་ལས་བྱེད་མི་དགོས་པའི་ཆེད་རེད། རེད་དེ་དེ་དུས་ན་གཞོན་ཤེས་ཡོན་པ་ཚོ་གྲོང་ཁྱེར་ནང་གི་ན་གཞོན་ཤེས་ཡོན་པ་ཚོ་ཡང་གྲོང་གསེབ་ཏུ་ཡོང་དགོས་རེད། གྲོང་གསེབ་ནས་ཡོང་བའི་ང་ཚོ་ནི་སླར་གྲོང་གསེབ་ལ་ཕེབས་མི་འགྲོ་ཁ་མེད་རེད། དེ་དུས་སྐབས་སུ་ཕྱོགས་གཅིག་ནས་བཤད་ན་མ་འོངས་པ་ལ་རེ་བ་ཆེན་པོ་ཅི་ཡོད་ལེ་མ་རེད། རེད་དེ་ལོ་གཉིས་ཀྱི་རྗེས་ལ་ཆ་འཕྲིན་ཡོང་ནས་དེ་ནས་མཐོ་རྒྱུགས་སླར་གསོ་བྱས་རེད་ཟེར། སྔོན་ཆད་ཡིན་ན་ཡི་གེ་འདོན་ཡང་དེ་ནས་ཆབ་སྲིད་ཀྱི་ཆ་རྐྱེན་འཛོམས་དགོས་རེད། ང་ཚོ་ལ་ཆ་རྐྱེན་དེ་ཡོད་མ་རེད། རེད་དེ་ཐེངས་འདི་ར་ཆ་རྐྱེན་དགོས་ལེ་མ་རེད། གཞུང་འབྲེལ་ཁེ་རི་མ་ལྟ་ལེ་རེད་ཟེར། ཨ་ལེ་སློབ་མཐར་ཕྱིན་རྗེས་ས་ཐག་རིང་བའི་རི་གྲོང་གི་སློབ་ཆེན་ཞིག་ལ་དགེ་རྒན་བྱས། སོས་དལ་བག་ཕེབས་ཀྱི་འཚོ་བའི་ཁྲོད་ཨ་ལེ་གིས་རང་གི་དུས་ཚོད་མང་ཤོས་དེ་རྩོམ་རིག་གི་ཕྱོགས་སུ་བྱས། ལོ་ལོ་མོ་སློབ་གྲྭའི་ནང་དོན་ནི་དཔེ་ཆ་གཙང་མ་ཁ་ཤས་རེད། དེ་ཡིན་དུས་དུས་ཚོད་ལྷག་མ་འགོར། ལོ་རབས་80པ་མི་མང་པོ་ཞིག་གིས་རྩོམ་ཡིག་འབྲི་བའི་རྣམ་པ་འདྲ་ཆགས་ཡོད་རེད། དེ་ནས་ང་ཞིག་ཡང་ཚོད་ལྟ་བྱས་ཟིན། མཚན་མོ་རེ་རེར་ཁོང་གཅིག་པུ་རྩོམ་རིག་གི་ཞིང་ཁམས་སུ་འགྲེང་ཡོད་ལ། ཁོང་ལ་མཚོན་ན་དེ་གར་མུ་མཐའ་མེད་པའི་གསར་རྩོམ་གྱི་བར་སྟོང་ཞིག་ཡོད། རྩོམ་འབྲི་བ་དེ་བློ་གཅིག་སེམས་གཅིག་གིས་ཤུགས་བརྒྱབ་ནས་དེ་ནས་འབྲི་ཐུབ་རྒྱུ་ཅིག་མ་རེད། དཔེ་ཀློག་མང་པོ་བྱེད་ཀྱི་རེད། ཐོག་མར་དཔེ་ཀློག་ལ་དགའ་མོས་ཡོད་ཀྱི་རེད། དེ་ནས་རིམ་གྱིས་རྩོམ་འབྲི་བའི་འགོ་ཚུགས་པ་ཡིན། 82ལོ་གི་སྔོན་ལ་ང་རང་རྩོམ་པ་པོ་ཞིག་བྱེད་ཀྱི་མ་རྩ་བསམ་མ་མྱོང་། ངོ་མ་དྲན་མ་མྱོང་། ལོ་རབས་80པ་ནི་རྩོམ་རིག་དང་ཕུགས་འདུན་གྱིས་ཕྱུག་པའི་དུས་རབས་རེད། གོ་སྐབས་བཟང་པོ་ཞིག་གིས་ཨ་ལེ་དངོས་སུ་རྩོམ་རིག་ལས་རིགས་ལ་ཞུགས་ནས་སྙན་ངག་གསར་རྩོམ་བྱས། ང་དར་ཁྱབ་ཆེ་བ་ལ་དགའ་པོ་མེད། དཔེར་ན། ལོ་རབས་80པ་དུས་ལ་ང་ཚོ་སི་ཁྲོན་དུ་སྙན་ངག་འབྲི་སྟངས་དར་ཁྱབ་ཆེ་བ་དང་ཤོག་ཁག་ཆེས་མང་བ་རེད། དེའི་ནང་གི་མི་མང་ཤོས་དེ་ངའི་གྲོགས་པོ་རེད། རེད་དེ་ང་དེ་ལྟ་བུ་ཚོགས་པ་དང་ཤོག་ཁག་གང་ལའང་ཞུགས་མ་མྱོང་། ཁོང་ཚོས་འདི་ལོ་རབས་80པ་གྲས་སུ་མི་འདྲ་འདུག་ཟེར། ངས་ལོ་རབས་80པ་གྲས་སུ་འདྲ་དགོས་དོན་ཅི་རེད་ཟེར་མྱོང་། རེད་དེ་དུས་རབས་ཀྱི་འགྲོས་དང་བསྟུན་པ་ནི་རྩོམ་རིག་གི་དམིགས་ཡུལ་ཅིག་རེད། དུས་རབས་ཀྱི་འགྲོས་ཁོ་ན་ཙམ་ལས། ཕུགས་ཡུན་རིང་བའི་བསམ་བློ་མེད་ན། དེ་ནས་བྲིས་པའི་སྙན་ངག་དེ་དུས་ལས་བརྒལ་སྲིད། དེང་སང་ངེད་ཀྱི་སྙན་ངག་ད་རུང་ཡོད། ཨ་ལེ་གི་སྙན་ངག་ནི་སྔར་གྱི་དཔེ་ཚོང་ཁང་ནང་ཡོད་རེད། དེ་ནི་དེ་དུས་ཀྱི་ལོ་རབས་ལས་བརྒལ་བའི་བསམ་བློ་ཞིག་ཡོད་པའི་རྟགས་རེད། སྙན་ངག་70་80ཙམ་བྲིས་རྗེས། ཨ་ལེ་སྙན་ངག་གསར་རྩོམ་གྱི་ངལ་དུབ་ལ་སླེབས་ནས། དུས་ཡུན་ངེས་ཅན་ཞིག་གི་རིང་ལ་རེ་སྒུག་དང་བསམ་གཞིག་བྱས་པ་བརྒྱུད། གསར་རྩོམ་གྱི་འདུན་པ་ཇེ་ཆེར་གྱུར། ཨ་ལེ་གིས་སྙན་ངག་གི་བརྗོད་གཞི་གིས་ཡིད་མི་ཚིམ་པས། བརྩམས་སྒྲུང་འབྲི་རྒྱུ་འགོ་བརྩམས་པ་རེད། 1990ལོའི་རྗེས་ལ་མ་གཞི་སྙན་ངག་པ་གྲགས་ཅན་ཞིག་ལ་གྱུར་ཡོད་ན་ཡང་། དུས་དེ་ནས་བཟུང་སྙན་ངག་བྲིས་མ་མྱོང་བ་རེད། སྙན་ངག་གི་རྣམ་པ་དེ་ཚོ་མེད་ན་ཡང་། སྙན་ངག་བྲིས་པའི་རྣམ་པ་དང་སྙན་ངག་གི་མ་རྒྱུ་གཙོ་བོ་དང་། དེང་སང་ད་རུང་ངའི་རྩོམ་ཡིག་ནང་བསྟན་ཐུབ་ཡོད། འདས་པའི་ཁྲག་རྗེས་ཞེས་པ་ནི་ཨ་ལེ་གི་སྙན་ངག་འབྲི་མཚམས་བཞག་རྗེས་ཀྱི་བརྩམས་སྒྲུང་ཤོག་དྲིལ་དང་པོ་དེ་རེད། ད་ལྟ་གལ་སྲིད་ངས་བརྩམས་ཆོས་དེ་ལས་ཕྱི་ལྟ་བྱས་ན་མི་འདི་འཇོན་པོ་རེད་བསམ་གྱི་རེད། ཁོང་གིས་རྩོམ་ཐོག་མ་བྲི་སྐབས་བྱིས་བློ་འདྲ་རེད། སྤྱིར་བཏང་དུ་མགྱོགས་མྱུར་དུ་འཚར་ལོངས་ཡོད་དགོས་ན། མི་ལ་ལས་ལོ་20་30་སྤྱོད་དགོས་རེད། ངས་དུས་ཡུན་ལོ་ལྔ་དྲུག་ཙམ་སྤྱོད་ནས་དོན་དག་འདི་འགྲུབ་ཐུབ་སོང་། དད་པའི་ཁྲག་རྗེས་ཞེས་པ་འདི་ངས་བསམ་ན་ཕལ་ཆེར་བྲིས་ཚར། རྩོམ་སྒྲིག་པ་ལག་རྩལ་དེ་ལྟ་བུ་སྦྱོང་བརྡར་བྱེད་དགོས་རེད། ཞོགས་པ་སྔ་མོ། ཨ་ལེ་ཐག་མི་རིང་བའི་ས་འོག་ལྕགས་ལམ་འབབ་ཚུགས་ལ་བསྐྱོད་དེ། ལམ་ཐིག་གསུམ་པ་བསྡད་ནས་ཁྲིན་ཏུའུ་ཞིང་ཆེན་ནང་གི་འགྲམ་དུ་ཡོད་པའི་སི་ཁྲོན་ཞིང་ཆེན་རྩོམ་པ་པོའི་མཐུན་ཚོགས་ལ་ལས་དོན་སྒྲུབ་སར་སོང་། རང་གི་ཐོབ་ཐང་ལ་འགྱུར་བ་ཅི་འདྲ་བྱུང་ཡོད་ན་ཡང་། རྒྱབ་ཁུག་ཁུར་ནས་ཕྱི་སྐྱོད་འགྲིམ་འགྲུལ་ལ་འདུག་པ་ནི་ཁོང་གི་རྒྱུན་གཏན་གྱི་འཚོ་བའི་གོམས་གཤིས་རེད། དེ་ཡིན་དུས་ད་ལྟ་ང་སྔ་མོ་རྐང་ཐང་འགྲོ་རྒྱུ་ལས་ཀ་རླངས་འཁོར་མེད་ལེ་མ་རེད། ང་རང་སྒེར་ལ་རླངས་འཁོར་ཡོད། མགོན་གྱིས་ཀྱང་རླངས་འཁོར་བཀོད་སྒྲིག་བྱས་བྱུང་། རེད་དེ་ང་རྐང་ཐང་འགྲོ་རྒྱུ་ལ་དགའ་ད་ལེ། 1989ལོའི་ལོ་མཇུག་ནས་1999ལོའི་བར། ཨ་ལེ་གིས་ཚིག་གཅིག་ཀྱང་བརྩམས་མེད། དེ་ནི་རྒྱུ་དང་རྐྱེན་གང་རུང་ཞིག་ཚང་མེད་པ་འདྲ། དུས་ཡུན་རིང་པོ་མ་འགོར་བར། བསམ་ཡུལ་ལས་འདས་པའི་འགྲུལ་བཞུད་ཅིག་ལས། ཨ་ལེ་གི་བློ་རྒྱ་ཇེ་ཡངས་བཏང་། ཐེངས་གཅིག་དུང་དཀར་ལུང་པ་ལས་ཚོགས་འདུ་སོང་ཟིན། དེ་དུས་དུང་དཀར་ལུང་པ་སྒོ་ཕྱེ་མེད་སྐད་རེད། རི་མདའ་ལ་ཡོང་ནས་ཁོང་ཚོ་ཁྲིན་ཏུའུ་ལ་འགྲོ་ཞེས་ཏེ། ང་ལས་གྲ་སྒྲིག་ཅི་ཡང་མེད། ང་གིས་ནས་ཁྲིན་ཏུའུ་འགྲོ་ནས་ལས་དགོས་ཀྱི་ཅི་མེད་བསམ་ཞིང་། མ་རྩ་འགྲོ་འདོད་མེད་གི། དེ་ནས་ང་རླངས་འཁོར་ནས་མར་བབས་ཟིན། ངས་ཡང་ག་ལ་འགྲོ་དགོས་ཤེས་མ་བྱུང་། ང་ལག་ལས་པར་ཆས་དང་རྒྱབ་ལས་ཁུག་མ་ཅིག་ཁུར་ནས་བུད་སོང་ཟིན། གྲ་སྒྲིག་ཅི་ཡང་མེད། ད་འགྲོ་ཐེངས་གཅིག་གིས་ཟླ་ཕྱེད་ཕྱེད་རེད་དེ་ཉི་མ་20ལོ། སྐྱོ་བཟང་ཁ་ནས་འགོ་བརྩམས་སྟོད་ཕྱོགས་ལ་སོང་ཟིན། རྒྱ་མ་དངུལ་ཆུ་ཡི་ཆུ་འགོ་ལ་སླེབས་ཏེ། གྲ་སྒྲིག་གང་ཡང་མེད་པའི་འགྲུལ་བཞུད་དེ་ལས་གྲོགས་མེད་ཁེར་རྐྱང་གི་ཨ་ལེ་ལ་སྔར་ལས་ངར་ཤུགས་རྒྱས། རི་བོ་དང་གཙང་པོ་ཆར་ནག་བརྒྱུད་ནས་འགྲོ་དུས་དོགས་གཞི་མང་པོ་ཞིག་གིས་ལན་རྙེད་ཡོད་པ་འདྲ། དངོས་གནས་ས་གནས་མང་པོ་དུ་སོང་བ་དང་མི་སེར་དང་རང་སྣང་གང་དགར་གྱི་མཇལ་འཕྲད་བྱས་པ་ལས་རང་ལས་ཐོབ་བྱ་མང་པོ་འགྱུར། རྒྱ་མ་དངུལ་ཆུར་རྐང་ཐང་སོང་ནས་ཡུན་རིང་མ་འགོར་བར་ཨ་ལེ་གིས་རི་ཀླུང་བརྒལ་རྗེས་རྩྭ་ཐང་དུ་འགྲོ་དགོས་བསམ་ནས་སླར་ཡང་མཛོད་དགེ་རྩྭ་ཐང་ལ་སོང་། ཁོང་གིས་གསུངས་པ་བཞིན་ས་ཞིང་དང་མི་རིགས། རྒྱལ་ཁབ། རིག་གནས་བར་གྱི་འབྲེལ་བ་ནི་རང་ཉིད་ཀྱིས་འཚོལ་སྙེག་བྱེད་དགོས། དེ་རིང་སྐབས་སུ་ང་རང་གིས་ཀྱང་མ་འོངས་པ་ལས་ས་གནས་འདི་དང་ལོ་རྒྱུས་དང་འབྲེལ་བ་ཡོད་པའི་བརྩམས་ཆོས་ཤིག་འབྲི་དགོས་བསམ་མྱོང་། ལོ་ངོ་བཞིའི་རིང་ལས་ངས་ཡིག་འབྲུ་གཅིག་ཀྱང་བྲིས་མེད། ལོ་མི་འགྲོ་ད་ལན་ཁམས་པར་ཡོད་དུས་གང་འགྲོ་ད་ལན། དེ་རྐྱེན་གྱིས་ང་ས་གནས་ཀྱི་ལམ་ལུགས་གསར་གཏོད་ཀྱི་ལམ་ལུགས་ཟེར་བ་དེ་བརྟག་དཔྱད་བྱས་ཟིན། ལོ་ལྔ་པའི་བར་99ལོའི་རིང་བཞིན་བདུད་རྩི་དྭངས་གསུམ་ཟེར་བ་འདི་བྲིས་འགོ་བརྩམས་ཟིན། སེམས་ཁྲལ་མིན་གི། ངས་ས་དོ་དུས་ཚོད་བཅུ་ཕྲག་ཁ་ཤས་ལས་བརྟག་དཔྱད་བྱས་ཡོད། ལམ་ལས་འགྲོ་རྒྱུ་དང་བརྟག་དཔྱད་གཉིས་ཟུང་འབྲེལ་བྱས་ཟིན། ཡུལ་ལྗོངས་རིང་མོ་དེ་ལས་ལ་དང་ལུང་པ་བརྒལ་ནས་རྒྱུ་ཆ་འཚོལ་བསྡུ་དང་ཞིབ་འཇུག་བྱས་མཐར། ཨ་ལེ་གིས་1994ལོར་བདུད་རྩི་དྭངས་གསུམ་ཞེས་པ་འདི་བརྩམས། ད་ལྟ་དུས་ཚོད་མང་ཤོས་བྱས་ནས་ཕྱི་ལ་འགྲོ་ཟེར། ང་འདི་ལྟ་བུ་གསོག་འཇོག་དགོས་འདུག་འདི་ལྟ་བུ་ཕྱི་ལ་འགྲོ་རྒྱུ་ལ་ཧ་ཅང་དགའ་པོ་ཡོད། བདུད་རྩི་དྭངས་གསུམ་ཟེར་བ་འདི་པར་སྐྲུན་བྱེད་པ་ལ་དཀའ་ཁག་མང་པོ་འཕྲད་ཡོད། པར་སྐྲུན་ཁང་གིས་དག་བཅོས་བྱེད་དུས་ཨ་ལེ་གིས་ཡིག་ནོར་མ་གཏོགས་གཞན་ཅི་ཡང་མི་བཅོས་པ་ཐག་བཅད། ཁོང་ཚོས་དེ་དུས་བརྩམས་སྒྲུང་འདི་ནི་དག་ཆ་དང་མི་འཚམ་པ་དག་བཅོས་བྱེད་དགོས་ཟེར། ཡོད་ཚད་དག་ཆ་དང་བསྟུན་དགོས་ཟེར། ངས་བརྩམས་སྒྲུང་འདི་བཅོས་མི་ཉན། ཁྱེད་ཚོས་ད་ལྟ་གི་ཨ་ལེ་མིན་རྒྱུ་ཡིན་གཅིག་ཧ་གོ་དགོས་མཛད་ཟིན། དེ་དུས་མིང་གྲགས་མེད། སྒོར་མོའང་མེད། རྒྱུ་རྐྱེན་ཅི་བཤད་ན་གཡོལ་འགུལ་བྱེད་འགྲོ་གི་རེད། ང་ནི་བསམ་བློ་འདྲ་ཡིན། བརྩམས་སྒྲུང་ཡག་པོ་ཞིག་ཡིན་པ་ཡིད་ཆེས་ཡོད། ཡིན་ན་མ་གཏོགས་གཞན་པ་ཅི་ཡང་བཅོས་ལས་མེད་མཛད་ཟིན། འདི་འདྲ་བྱས་ནས་བྲིས་ཚར་བ་ནས་པར་སྐྲུན་བྱེད་པའི་བར་ལས་ཡང་ལོ་བཞི་ཙམ་འགོར་སོང་ཟིན་རེད། རྒན་པ་འདྲ་ཞིག་ཡིན་ན་འགྱུར་གྱི་རེད། ང་བྲེལ་འཚུབ་མ་བྱས་ནས་ལས་ཀ་གཞན་པ་ལས་བསྡད་ཟིན། 99ལོ་བྲི་ཐུབ་སྟེ། 96ལོ་མཚན་རྟོག་གི་འཇིག་རྟེན་ལས་སོང་ཟིན། 98ལོ་པར་སྐྲུན་བྱེད་ཐུབ་སྟེ། ལོ་ངོ་བཞི་ཡི་རིང་རེ་སྒུག་བྱས་པ་བརྒྱུད། མཐར་བདུད་རྩི་དྭངས་གསུམ་ཞེས་པའི་བརྩམས་སྒྲུང་པར་སྐྲུན་བྱས། 2000ལོར་དགུང་ལོ་41ལས་མིན་པའི་ཨ་ལེ་གིས་བདུད་རྩི་དྭངས་གསུམ་ཟེར་བ་བརྩམས་སྒྲུང་འདི་ལ་སྐབས་ལྔ་པའི་མའོ་ཏུན་རྩོམ་རིག་བྱ་དགའ་ཐོབ་ཡོད། དཔྱད་བརྗོད་པ་ཚོས་བརྩམས་སྒྲུང་འདིའི་བརྗོད་བྱ་འབུར་དུ་ཐོན་པ་མ་ཟད། དེ་ལས་བོད་ཀྱི་རིག་གནས་ཕུན་སུམ་ཚོགས་པོ་མངོན་འདུག་ཟེར། དེང་སང་གི་ཨ་ལེ་ལས་སྒྲུབ་ཁང་ནི་ཁྲིན་ཏུའུ་ཧུང་ཤིན་ལམ་འགྲམ་གྱི་སི་ཁྲོན་ཞིང་ཆེན་རྩོམ་པ་པོའི་མཐུན་ཚོགས་ཀྱི་སྒོ་རའི་ནང་བཙུགས་ཡོད། ནམ་རྒྱུན་ཅ་རེ་སྦངས་ནས་དཔེ་ཆ་འབྲི་ཀློག་བྱེད་རྒྱུ་ནི་ཁོང་དགའ་ཆེ་ཤོས་ཀྱི་དུས་རེད། ཨ་ལེ་གིས་ཁོང་ནི་འདི་ལྟ་བུའི་རང་དབང་གི་རྣམ་པ་ལ་ཧ་ཅང་དགའ། འདི་ནི་རྩོམ་པ་པོའི་འཚོ་བ་ངོ་མ་དེ་ཡིན་རྒྱུ་རེད་ཟེར། འདུ་ཚོགས་དང་སོང་ཞེས་པའི་ནང་དུ་ཨ་ལེ་གིས་ས་བདག་ཚང་གི་སྐུ་སྲས་ཉི་མ་ནི་མི་གཞན་པའི་མིག་ནང་དུ་མི་གླེན་པ་ཞིག་རེད། དོན་དངོས་ནི་དེ་འདྲའི་སྤྱིར་བཏང་བ་ཞིག་མ་རེད། ཨ་ལེ་གིས་རང་ཉིད་སྐུ་སྲས་ཉི་མ་ལྟ་བུའི་རང་གཤིས་ཡོད་ན་བསམ། ཁོང་གིས་བལྟས་ན་དེ་ནི་མ་འོངས་པའི་ཁ་ལོ་བསྒྱུར་ཐུབ་པ་དང་བྱ་དངོས་ཀྱི་གལ་ཆེའི་རང་བཞིན་ཐད་ཀར་བརྡར་ཤ་གཅོད་པའི་ནུས་པ་ཞིག་རེད་བསམ། མི་དེ་ཤུགས་ཆེ་ཉན་མ། ཤུགས་ཆེ་ན། དུས་རབས་ཀྱི་རྗེས་སུ་འགྲོ་སྲིད། ད་སོ་ཆེ་བའི་རྗེས་ཉན་གྱི་རེད། ཁོ་འདྲ་མི་གླེན་པ་ཞིག་ཡིན་ན་གཞི་ནས་རྡོ་ལྟ་ས། རྡོ་ལྟ་ས་མོ་ཡིན་ན་བཟང་ཆ་མང་པོ་ཡོད་རེད། དེ་ང་ཚོའི་འཇིག་རྟེན་ཐོག་འགྱུར་དང་མི་འགྱུར་བའི་བར་དོ་མཉམ་བྱེད་ཐུབ། མི་སྤྱང་པོ་ཅན་གྱིས་འགྱུར་བ་ཁས་ལེན། རེད་དེ་འགྱུར་བ་མང་ཤོས་རྫུན་རེད། ལོ་རྒྱུས་ཀྱི་གཏིང་ཟབ་ས་ཞིག་ལས། རྟག་བརྟན་ཟེར་བ་ཞིག་དང་ཡང་ན་མི་འགྱུར་ཟེར་བ་ཞིག་གནས་ཡོད་རེད། འདི་ལྟ་བུའི་ནུས་པ་དེའང་ཨ་ལེ་གི་མི་ཚེའི་བརྒྱུད་རིམ་གཞན་ཞིག་ཏུ་མངོན་ཡོད། 1997ལོར་རྔ་བ་ཁུལ་རིག་གནས་ཅུས་ཀྱི་ཁོངས་སུ་གཏོགས་པའི་རྩོམ་རིག་དུས་དེབ་རྩྭ་ཐང་ཞེས་པའི་ནང་དུ་རྩོམ་སྒྲིག་གི་འགན་འཁུར་བཞིན་པའི་ཨ་ལེ་གིས་ལས་ཀ་བརྟན་པོ་དེ་བསྐྱུར་ནས། མཚན་རྟོག་གི་འཇིག་རྟེན་ཞེས་པའི་དུས་དེབ་ཁང་དུ་རྒྱུགས་སྤྲད། དེའི་དུས་ཀྱི་མཚན་རྟོག་གི་འཇིག་རྟེན་ནི་སྙན་གྲགས་མེད་པའི་དུས་དེབ་ཆུང་ཆུང་ཞིག་རེད། མཚན་རྟོག་གི་རྩོམ་རིག་ལའང་རྩོམ་རིག་ལས་རིགས་ཁག་གི་ཁས་ལེན་ཐོབ་མེད། མཚན་རྟོག་ང་ལ་མཚོན་ན་དངོས་གནས་གསར་པ་ཅིག་རེད། དེ་ལས་ཚོང་ར་ཅན་གྱི་ཐབས་ལ་བརྟེན་ནས་ལས་གཉེར་བྱེད་ཆོག་ད། ངས་ཀྱང་ཚོང་ར་ཅན་དེ་རྒྱུས་ལོན་བྱས་ནས། རང་གི་ཚོད་ལྟ་ཡག་མོ་ཅིག་བྱས་སོང་ཟིན། ཨ་རི་ནས་སྤྱིར་བཏང་གི་རྩོམ་སྒྲིག་པ་ཞིག་ནས་རྩོམ་རིག་གི་རྣམ་པ་དང་ཚོང་རའི་དཔལ་འབྱོར་གཉིས་ཟུང་འབྲེལ་བྱས་ནས་འཁོར་བྱེད་ཚོང་གཉེར་བྱེད་པའི་ནུས་པ་ལྡན་པས། ཁོང་རྩོམ་སྒྲིག་པ་ཞིག་ནས་སྤྱི་ཁྱབ་རྩོམ་སྒྲིག་པ་གྱུར། སྤྱི་ཁྱབ་རྩོམ་སྒྲིག་པ་ནས་དུས་དེབ་ཁང་གི་འགོ་འཛིན་འགན་བཞེས། ཨ་ལེ་གིས་བློ་གཅིག་སེམས་གཅིག་ངང་དུས་དེབ་འཁོར་བྱེད་ཚོང་གཉེར་བྱས། ད་ལྟ་ང་ཚོ་གིས་ཅི་ཞིག་བྲིས་ན་ཡང་། ཚོང་རའི་དཔལ་འབྱོར་ནི་ད་ལྟའི་སྤྱི་ཚོགས་ཀྱི་འཕེལ་ཕྱོགས་གཙོ་བོ་རེད། གལ་སྲིད་ཁྱེད་ཀྱིས་སྤྱི་ཚོགས་ཀྱི་འཕེལ་ཕྱོགས་གཙོ་བོ་དེ་རྩ་བ་ནས་མ་ཤེས་ན། ཁྱེད་རང་ལ་སྤྱི་ཚོགས་འདིའི་ཐོག་སྐད་ཆ་བཤད་དབང་ཡོད་མ་རེད། མི་འགྱངས་བར་མཚན་རྟོག་གི་འཇིག་རྟེན་ཞེས་པ་འགྲེམས་སྤེལ་བྱེད་ཚད་ཇེ་མང་བྱུང་བ་མ་ཟད། རྒྱལ་སྤྱིའི་མཚན་རྟོག་ལས་རིགས་ཀྱི་དོ་སྣང་ཐོབ། ཡང་འཛམ་གླིང་མཚན་རྟོག་མཐུན་ཚོགས་ཀྱི་ཆེད་ལས་པས་དུས་དེབ་ལ་དཔྱད་འདེམས་བྱས། ཚོང་པ་དང་རྩོམ་པ་པོ་ནི་ལས་རིགས་གཉིས་ཡིན་པས་ཕན་ཚུན་ཟུང་འབྲེལ་བྱེད་དཀའ། རེད་དེ་ཨ་ལེ་ལ་མཚོན་ན་དེ་འདྲ་དཀའ་མོ་ཞིག་མ་རེད། ང་ཚོས་ལས་གནས་ཅིག་བསྒྲུབས་ན་ནུས་ཤུགས་ཡོད་རྒུ་བྱས་ནས་ཡག་པོ་སྒྲུབ་ཀྱི་རེད། ཚོགས་པ་ཞིག་གི་སྣེ་ཁྲིད་དགོས་ན་ལས་འགན་ཡང་ལྗིད་མོ་རེད། མཚན་རྟོག་གི་འཇིག་རྟེན་ཞེས་པ་འདི་དགའ་བསུ་ཐོབ་བཞིན་པའི་སྒང་ལ། ཨ་ལེ་གིས་དུས་དེབ་འགོ་འཛིན་གྱི་ལས་ཀ་འདི་བསྐྱུར་ནས་སླར་ཡང་ཆེད་བསྐོས་རྩོམ་པ་པོ་ཞིག་ལ་གྱུར། སྒོར་མོ་ང་ལ་མཚོན་ན་གལ་ཆེན་པོ་ཅིག་མ་རེད། གསར་རྩོམ་བྱེད་པ་ལྟ་བུའི་ནུས་པ་མ་རྩ་མེད། དེ་བས་ལོ་ངོ་10ལྷག་གི་རྗེས་སུ་མཚམས་བཞག་ན་དགའ་རེད་བསམ་བྱུང་། སྔས་མ་དང་བླངས་ལས་དོན་སྒྲུབ་དུས་ངས་ཁོང་ཚོ་ལ་བཤད་ད། ཁྱེད་ཚོས་ངེས་པར་དུ་ཤེས་དགོས་རྒྱུ་ང་ནི་གནས་སྐབས་ཙམ་མདུན་ལམ་ཡོད་རེད། མི་ཚེ་གཅིག་གི་ལས་དོན་རྩིས་མེད། ང་ཉིན་གཅིག་བོད་འགྲོ་ནའང་མི་ཤེས། ཚུར་འོང་རྒྱུ་མ་རེད་མཛད་ཡོད། ང་དེ་ནས་ཁ་བྲལ་རྗེས་ཐེངས་གཅིག་ཡང་ཕྱིར་འགྲོ་མ་མྱོང་། 让我们掌声欢迎朗读者阿来。 没有人不知道，土司第二个女人所生的儿子是一个傻子。 དེང་སང་རྒྱ་ཆེའི་མང་ཚོགས་ཀྱིས་ཨ་ལེ་མཐོང་རྒྱུ་ཇེ་མང་ནས་ཇེ་མང་རེད། སྤྱི་ཕན་བྱེད་སྒོ་སྣ་ཚོགས་ལ་ཞུགས་པ་དང་། འཆད་ཁྲིད་གནང་བ། ན་གཞོན་ཀློག་པ་པོ་དང་སྤེལ་རེས་སོགས་བྱེད་བཞིན་ཡོད། གསར་རྩོམ་བྱེད་པའི་ཁྱབ་ཁོངས་ནས་ད་རུང་གློག་བརྙན་བརྙན་འཕྲིན་ཟློས་གར་སོགས་ལ་ཇེ་ཆེར་བཏང་ཡོད། གློག་བརྙན་གྱི་འཁྲབ་གཞུང་རྩོམ་མཁན་ཡིན་པའི་ཆ་ནས་ཁོང་གིས་སྤུས་ཀ་ལེགས་པའི་འཁྲབ་གཞུང་གི་བརྩམས་ཆོས་གང་མང་བརྩམས། ཨ་ལེ་གིས་གསར་རྩོམ་བྱེད་པ་ལ་ནམ་ཡང་སུན་སྣང་མེད་ལ། སྤྲོ་སེམས་ཆེན་པོའི་ངང་མི་ཚེ་གང་པོ་ལ་རྒྱུན་འཁྱོངས་བྱེད་འོས་པའི་བྱ་བ་ཞིག་རེད་ཟེར། འདུ་ཚོགས་སྟོང་སོང་ཞེས་པའི་རྗེས་ལ་ཨ་ལེ་དུས་སྐབས་ཤིག་ལ་གྲོང་གི་མེད་པར་གྱུར། རེད་དེ་གསར་རྩོམ་བྱེད་རྒྱུ་མཚམས་གཏན་ནས་བཞག་མ་མྱོང་། དེའི་རྗེས་ལ་རི་དྭགས་དང་གེ་སར་རྒྱལ་པོ། ཤ་མེད་མུན་ཆོས་ཅེས་པའི་བརྩམས་ཆོས་སོགས་རིམ་བཞིན་སྤེལ་ཡོད། ཀུན་གྱིས་ཨ་ལེ་གི་བརྩམས་སྒྲུང་གསར་པ་ལ་རེ་སྒུག་བྱེད་པའི་སྒང་ལ། ཨ་ལེ་གིས་སླར་ཡང་གསར་རྩོམ་གྱི་ཁ་ཕྱོགས་བསྒྱུར། རྟོག་བཟོ་མེད་པའི་རྩོམ་རིག་བརྩམས་ཆོས་བསྐྱར་ཟློས་བྱས་པ་དེ། ཀློག་པ་པོ་རྣམས་སླར་ཡང་ཧ་ལས་བཅུག་པ་རེད། ངས་དེ་ཡག་པོ་ཞིག་བྲི་ཐུབ་ན། དེ་ནི་སྙན་ངག་ལྷུག་རྩོམ། བརྩམས་སྒྲུང་། རྟོག་བཟོ་མིན་པ། ཡང་ན་ཟློས་གར། དེ་ཅི་ཡིན་ན་ཆོག་གཙོ་བོ་དེ། རྩོམ་ལུགས་གང་ཞིག་བྱས་ནས་དོན་ངོ་མ་བསྟན་ཐུབ་པ་དེ་རེད། སྙན་ངག་པ་བྱེད་བསམ་སུ་མེད། བརྩམས་སྒྲུང་མཁས་པ་དང་ལྷུག་རྩོམ་མཁས་པ་བྱེད་བསམ་སུ་མེད། རྩོམ་རིག་གི་ལམ་ལ་ཞུགས་ཚར་དུས་རྩོམ་རིག་པ་ཡག་པོ་ཞིག་ད་ལྟ་ལ་བལྟས་ན་བརྩམས་སྒྲུང་བྲི་རྒྱུ་མང་ཤོས་རེད་དེ། དུས་རྒྱུན་རྩོམ་འབྲི་སྐབས་ཨ་ལེ་གིས་དངོས་མེད་ཀྱི་བར་སྟོང་ཞིག་ལ་མ་དམིགས་ནས། འཚོ་བ་དང་དངོས་ལ་རྒྱུས་ལོན་དང་འཇིག་རྟེན་གྱི་མཐོང་ཐོས་སྣ་ཚོགས་མྱོང་བ་ནི། ནུས་པ་ཞིག་དང་བདེ་སྐྱིད་ཅིག་ཅི་ལ་མེད་སྙམ། ང་ནི་མི་འདྲ་མིན་སྣ་ཚོགས་དང་འབྲེལ་འདྲིས་བྱེད་རྒྱུ་ལ་དགའ་ད། འདིའི་གོ་རིམ་ཁྲོད་དུ་མི་འདི་ཚོ་དང་དམིགས་ཡུལ་མེད་པ་དང་སེམས་ལྷོད་ལྷོད་བྱས་ནས་འབྲེལ་འདྲིས་དང་སྤེལ་རེས་བྱས་ན། མི་རེ་རེ་དེ་འཇིག་རྟེན་རེ་རེ་རེད། རང་ཉིད་ཀྱི་གྲུབ་འབྲས་ལ་ཕྱིར་ལྟ་བྱས་ཚེ་ཁོང་ལ་ཐོབ་པའི་གྲུབ་འབྲས་འདི་རྒྱལ་ཁབ་ཀྱི་འཕེལ་རྒྱས་དང་དུས་རབས་ཡར་རྒྱས་ཡོང་བ་དང་ཁ་བྲལ་ཐབས་མེད་ཟེར། བཅོས་བསྒྱུར་སྒོ་འབྱེད་བྱས་མེད་ན་ང་ཚོའི་མི་རབས་འདི་ཡོད་མི་སྲིད། བཅོས་བསྒྱུར་སྒོ་འབྱེད་བྱས་པའི་མི་རབས་འདི་ནི་དེ་རིང་ཏག་ཏག་སྤྱི་ཚོགས་འདིའི་ལོ་50་ནས་60་བར་གྱི་སྤྱི་ཚོགས་ཀྱི་ནུས་པ་གཙོ་བོ་དེ་རེད། ལོ་ལྟར་དགུང་ལོ་60་ལ་ཕེབས་པའི་ཨ་ལེ་གིས་ཟླ་བ་ཁ་ཤས་ཀྱི་དུས་ཚོད་སྤྱད་ནས་ས་ཆ་སོ་སོ་ལ་རྒྱུ་ཆ་འཚོལ་བསྡུ་བྱེད་སར་འགྲོ་བཞིན་ཡོད། མ་འོངས་པའི་འཆར་འགོད་སྐོར་གླེང་སྐབས་ཨ་ལེ་གིས་རང་འགན་ཕྲག་ལ་ཁུར་ནས་མུ་མཐུད་དུ་གསར་རྩོམ་བྱེད་ཡིན་ཟེར། ངས་བལྟས་ན་རྩོམ་འབྲི་བ་འདི་ངོ་མ་བླ་ན་མེད་པ་ཞིག་རེད། ད་ལྟ་ང་ལ་མཚོན་ནའང་དེ་འདྲ་ཞིག་རེད། ངས་ད་རུང་ཕལ་ཆེར་ལོ་15་ཙམ་འབྲི་ཐུབ་ཀྱི་རེད། ད་ལོ་ང་ལོ་60་རེད། སྒྲུང་གི་ཡར་རྒྱས་འདི་ནི་ལོ་འདི་དག་མང་པོའི་ནང་ལས་རིགས་ཁག་གི་ཆེས་ཕུལ་དུ་བྱུང་བའི་མི་སྣ་དང་། ལས་འགན་ལས་བློ་སེམས་དཀར་བའི་མི་ཚོའི་དྲིན་རེད། ཁོང་ཚོས་རང་རང་སོ་སོའི་ལས་རིགས་སུ་གྲུབ་འབྲས་བཟང་པོ་ཐོབ་ཡོད་རེད། གྲུབ་འབྲས་འདི་ཚོ་སྲུང་སྐྱོབ་བྱས་པ་ལས་དེ་རིང་གི་རླབས་ཆེན་གྱི་ཀྲུང་གོ་བསྐྲུན། ངའི་རེ་བ་ནི་ང་རང་གི་ལས་དོན་འདི་འགྲུབ་པར་སྔར་ལས་འབད་བརྩོན་དང་ནན་ཏན་བྱེད་ཡིན། འདི་ནི་རིག་གནས་ལས་བྱུང་བའི་ལྷག་བསམ་དང་། རྒྱལ་ཁབ་ཅིག་ལས་བྱུང་བའི་བརྩེ་བ་ངོ་མ་དེ་རེད་དྲན་འདུག་མི་ཚོགས་ཀྱི་འཚང་ཁ་ཤིག་ཤིག་དང་བསྟུན་ཟློས་གར་མཇུག་བསྒྲིལ་སོང་ལ། འདུ་ཚོགས་ཀྱང་དྭངས་སོང་། མཚན་ལྗོངས་ལ་ཨ་ལེ་གིས་རྒྱབ་ཁུག་ཁུར་ནས། འདུ་འཛི་ཆེ་བའི་མི་ཚོགས་དང་བྲལ་ནས་ཁེར་རྐྱང་རང་ཁྱིམ་ལ་ལོག་ཕྱིར་བཤོལ་རླངས་འཁོར་མེད་ལ། ད་རུང་གཤེད་མ་ཡང་མེད། ཡོད་ཚད་ནི་ཆེས་རྒྱུན་ལྡན་གྱི་རྣམ་པ་ཆགས་འདུག